བོད་ཀྱི་ཆུ་བཞི་སྒང་དྲུག་བརྒྱུད་བརྒྱུད་རྡ་རམ་ས་ལའི་གཉིས་ནས་གོ་སྒྲིག་ཞུ་གི་ཡོད་ཟེར་བྱས། རྒྱུན་ལས་རྣམ་པ་ཚོའི་ངོས་ནས་ཡང་དེ་བཞིན་ཉིན་གུང་རྒྱབ་ནས་དེ་འདྲ་ཅིག་གསར་གནང་སོང་། ད་ད་ལྟ་གོང་དུ་སྐུ་ངོ་གིས་མར་ཞིབ་ཕྲའི་གི་ད་ཁོང་གི་ཞལ་འཆམ་རེད། སྐུ་ལུས་ཕུལ་སྟངས་རེད། དེ་གའི་དེ་འདྲ་མ་ཚང་མས་ཡིན་བྱས་ཡོད་རེད། ཡིན་པ་ཡིན་ནའི་མི་རིགས་འཐབ་རྩོད་ཀྱི་ནང་ནས་ད་ལྟའི་གི་ང་རང་ཚོའི་གི་མི་རིགས་འཐབ་རྩོད། རྒྱལ་ཁབ་ཀྱི་འཐབ་རྩོད་ཚང་མ་ཅིག་ཞིབ་བསྡུར་བྱས་པ་ཡིན་ན། ཕལ་ཆེར་རྒྱ་གར་རང་དབང་འཐབ་རྩོད་ལས་མི་160་ལྷག་ཙམ་གྱིས་སྐུ་ལུས་ཕུལ་བ་དེ་ལོ་རྒྱུས་ཡོད་མ་རེད། མེ་མདའི་འོག་ལ་སྡུག་སྦྱོང་བྱས་པ། བཙན་གནོན་བྱས་པ། བཙོན་འཇུག་བྱས་པ་འདི་འཛམ་བུ་གླིང་རྒྱལ་ཁབ་ཚང་མའི་གི་འཐབ་རྩོད་ནང་ལ་ཡང་མཐོང་ཡ་ཡོད་རེད། དངོས་སུ་གཟིགས་ཡ་ཡོད་རེད། ལོ་200་ལྷག་ཞིག་རང་བཙན་འཐབ་རྩོད་བྱས་ཡོད་པ་ཡིན་ནའི། མི་160་ར་གྲངས་གཅིག་གིས་སྐུ་ལུས་ཕུལ་བ་རེད་ཟེར་ཅིག་རང་སྲོག་བཅད་པ་རེད་ཟེར་ཅིག་ཕལ་ཆེར་ད་ལྟའི་གི་ད་ང་ཚོའི་རྒྱུས་མངའ་ཡོད་པའི་ཆ་ནས་ང་ཚོ་བོད་པའི་འཐབ་རྩོད་ཀྱི་ནང་ལ་བྱུང་བ་ནང་བཞིན་ཅིག་བྱུང་ཡོད་མ་རེད། གཉིས་པ་དེ་ལ་ཡང་ཁ་གཏད་བཅག་ས་དེ། དེ་ཡང་ད་ལྟའི་གི་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཀྱི་གདུག་རྩུབ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་དེ་མཉམ་དུ་ང་ཚོ་ཁ་གཏད་བཅག་ཡོད་རེད། གསུམ་པ་དེ་ལ་ཁ་གཏད་བཅག་ཡས་ཀྱི་དུས་ཚོད་དེ་ཡང་དུས་རབས་21་དང་22་དེ་ཡང་འཛམ་བུ་གླིང་འགྲན་བསྡུར་འགྲན་སེམས། དེ་འདྲའི་གི་དུས་ཚོད་ཅིག་ནང་ལ་ཡང་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་བོད་མི་ས་ཡ་7་ལྷག་ཙམ་མ་གཏོགས་ཡོད་མ་རེད། དེ་ནང་ནས་མང་བ་འདི་གཞི་ལ་ཡང་ཞུགས་ཏེ་ཡོད་པ། བཙན་བྱོལ་ནང་ལ་ཡང་ང་ཚོ་ནམ་རྒྱུན་ནས་ཞུ་གི་ཡོད་རེད། འབུམ་གཅིག་དང་སྟོང་ཕྲག་50་ལྷག་ཡོད་མ་རེད་ཟེར་གྱི། ཡིན་ནའི་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་བླ་ན་མེད་པའི་སྐུ་ཡི་མཛད་འཕྲིན་གྱིས་རྒྱ་ནག་ག་ཚོད་ཅིག་སྟོབས་ཤུགས་ཡོད་ཟེར་ལབ་ཡིན་ནའི། ད་ལྟ་བོད་པའི་མི་རིགས་ཀྱི་འཐབ་རྩོད་འདི་བོད་ཕྱི་ནང་གཉིས་ནང་ལ་ཡ་འཛམ་བུ་གླིང་ནང་ལ་ཡ་ད་ལྟ་གཞུང་ཡིན་ན་རེད། སྒེར་པ་ཡིན་ན་རེད། ག་བ་ལས་ནས་ང་ཚོའི་གནས་ཚུལ་འདི་མཐོང་རྒྱུ་ཡོད་པ་ཅིག་དེ་ག་ནང་བཞིན་གྱི་རྒྱབ་སྐྱོར་ཡོད་པ་ཅིག་ད་ལྟ་བར་དུ་གནས་ཐུབ་ཡོད་རེད། ད་རིང་ཆ་བཞག་པ་ཡིན་ནའི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་ཕུལ་བ་དེའི་གི་འཛམ་བུ་གླིང་ནང་ལ་ཡང་ཡོངས་གྲགས་ཡོངས་ཁྱབ་སླར་ཡང་2008་དང་2009་ལ་ཡང་བོད་ལ་ཡང་རང་ལུས་མེར་སྲེག་ཐོག་མར་བྱུང་བ་ནས་བཟུང་བྱས་འཛམ་བུ་གླིང་ནང་གི་བོད་པའི་གནས་ཚུལ་འདི་གསོན་པོ་གནས་འདུག་ད་ཟེར་ཅིག་གི་གསོན་པོ་གནས་པའི་ནང་ལ་ཡང་ད་དུང་མུ་མཐུད་ནས་བོད་མི་རིགས་ཀྱི་བོད་མི་ཚོ་སེམས་ཤུགས་ཆག་མི་འདུག་ད། བྱས་ཙང་དེ་རིང་འདིར་མངོན་གསལ་དོད་པོའི་ཐོག་ནས་ཨ་ནི་དཔའ་བོ་རང་བཙན་ང་ཚོའི་བློ་དགའ་ལགས་ཀྱིས། བོད་པ་གཅིག་པོ་མ་རེད། ད་དེ་རིང་རྣམ་པ་ཚོས་སྤྱི་ཚོགས་དྲ་ལམ་ནང་ལ་ཡང་གཟིགས་དང་། བོད་པ་མ་ཡིན་པ་ཚོ་གིས་མང་ང་ཐུགས་སྣང་བྱས་བྱས་བཤད་ཀྱི་འདུག་བ། དེ་ཙམ་ད་འདི་ད་ང་ཚོ་སོ་སོ་བྱས་ན་རྣམ་པ་ཚོ་བཙན་བྱོལ་ནང་ལ་ཡང་ང་ཚོས་ཕལ་ཆེར་2098་ནས་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བཟུང་བྱས་ད་ལྟ་བར་དུ་བཙན་བྱོལ་ཁོ་རའི་ནང་ལ་ཡང་བོད་པ་དང་བོད་པ་མ་ཡིན་པ་བོད་དོན་རྒྱབ་སྐྱོར་བ་ཁོ་རང་ཚོ་མི་རིགས་གཅིག་བཅས་པ་བྱས་ནས་མི་སྣ་10་ཙམ་ཅིག་ད་དེ་ནས་དཔའ་བོ་བློ་དགའ་རང་བཙན་ལགས་གཙོས་པའི་11་ཙམ་གྱིས་རང་སྲོག་ཕུལ་བ་རེད། བོད་རྩ་དོན་དོན་དག་རེད། ད་བོད་ནང་ལ་ཡིན་པ་ཡིན་ན་150་ང་གྲངས་ཤིག་ཕུལ་བ་རེད། ད་ལྟ་གོང་གསུངས་པ་ནང་བཞིན་གྱི་ང་ཚོས་ད་ལྟའི་གནས་སྐབས་ཅིག་རིང་ལ་ཡང་ཚང་མས་ཀྱི་བའི་དངོས་གནས་ཅིག་སེམས་པའི་ནང་ལ་ཡང་དངངས་སྐྲག་བློ་འཚབ། དེ་ག་ནང་བཞིན་གྱི་ཨ་ནི་བའི་དེ་སེམས་སྡུག་ཡོད་རེད། ཡང་དེ་རིམ་པས་རིམ་པས་ལ་ཡང་འཇའ་ཡལ་མ་འགྲོ་བ་བྱེད་ཅིག་དེ་ག་དུས་ཡིན་ནའི་ང་ཚོ་ལས་འགུལ་ག་འདྲ་ཅིག་ནས་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་གནད་འགག་རེད་ཅེས་བརྗོད། དེ་ག་དེ་རེད། དེ་ཁོང་རྣམ་པ་ཚོས་ཚིག་ཁ་ཤས་ཅིག་ཞུས་པ་ཞུ་རོགས་བྱེད་ཟེར་ཏེ་ད་ཅི་ངས་ཞུས་པ་ཡིན། ད་རྩ་བའི་ད་ང་ཚོ་ག་དུས་ཡིན་ནའི་ཚང་མ་ལོ་སེམས་འཚབ་ཅིག་དང་། རྣམ་པ་ཚོས་མ་གསན་པ་ཅིག་ཏུ་ཞུ་ཡ་གང་ཡོད་མ་རེད། ད་ཡིན་ནའི་ཡང་བསྐྱར་ཅིག་གི་འབོད་སྐུལ་ཞུ་ཡ་རང་རེད། དེ་ལས་ལྷག་ད་ལྟ་རྣམ་པ་ཚོ་རྩ་བའི་ནས་ང་ཚོའི་འབྲེལ་ཡོད་བོད་མིའི་ད་སྒྲིག་འཛུགས་ནས་སྙོབ་ཐབས་གནང་དགོས་ཀྱི་རེད་ལ། རྣམ་པ་ཚོའི་ངོས་ནས་ནི་ཐད་ཀར་ཁོང་བོད་རྩ་དོན་གྱི་དོན་དག་ལ་ཡང་སྐུ་ལུས་ཕུལ་ཚར་བ་རེད། ཡིན་ནའི་ད་ལྟ་ཁོང་གི་ནང་མི་བོད་ནང་ཡོད་པ་དེ་ང་ཚོ་སྙོབ་ཐབས་བྱེད་དགོས་རེད། ཁོང་རྣམ་པ་ཚོའི་གནས་སྟངས་ལ་སྙོབ་ཐབས་བྱེད་དགོས་རེད། རྒྱ་མི་གིས་དེ་ལས་གང་མང་ང་དམ་དྲག་དམ་འཛུགས་དེ་འདྲས་ད་ལྟའི་ཁོང་ནང་མི་ཚོ་ལ་ཡང་ག་འདྲས་བཀག་སྐྱིལ་བྱས། བྱིས་པ་ཡོད་མེད་ནས་སློབ་གྲྭ་ནས་ཕུད་ཡ་ལ་སོགས་པ་དེ་འདྲའི་རྒྱ་མི་གི་ཇུས་ངན་དེ་ལས་ལྷག་བཏང་ཡ་དེ་ཡིན་པ་རེད། བྱས་ཙང་དེ་འདྲའི་ཐོག་ལ་ཡང་སྙོབ་ཐབས་གནང་དགོས་འདི་གལ་ཆེན་པོ་རེད། ཁོང་རྣམ་པ་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པའི་གི་རྣམ་པ་ཚོའི་ངོས་ནས་གནས་ཚུལ་སྙོབ་ཐབས་བྱས་རྗེས་དེ་ལ་ཡང་ང་ཚོས་སེམས་འགུལ་ཐེབས་ཡ་བྱས། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཡོད་པ་ཙམ་མ་ཡིན་པའི་གི་གཞིས་བཞུགས་བོད་མི་རྣམ་པ་ཚོ་གི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ནང་མི་ཡོངས་རྫོགས་ལ་ཡང་ང་ཚོ་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་ཡོད་པ་ཅིག་ང་ཚོས་ངེས་པར་དུ་ར་འཕྲོད་དུ་ཐུབ་པ་བྱེད་དགོས་པ་འདི་གནད་འགག་རེད་ཅེས་བརྗོད། འདི་ངས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད་ལ། བོད་ནང་ལ་ཡང་ད་སྤྱི་བཏང་ད་ད་དུང་སྙོབ་པའི་རེ་བ་ཡང་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་འབད་བརྩོན་གནང་རོགས་གནང་ཟེར་ནས་འདི་འབོད་སྐུལ་ཞུ་ཡ་ཡིན། དེ་ལས་ལྷག་ད་ལྟ་ཁོང་གི་ཞལ་ཆེམས་གང་ཡོད་འདི་ཚང་མས་གསུངས་ཡོད་རེད། འདི་ད་ང་ཚོས་མཐུད་ནས་ཚང་མས་ཞག་49་བར་དུ་ལ་ཡ་ད་ལྟ་ཁོང་དུ་སྐུ་ངོ་གསུངས་པ་ནང་བཞིན་གྱི་སོ་སོ་སྒེར་གྱི་ངོས་ནས་ཀྱང་ག་རེ་གནང་ཡ་ཡོད་ནས་གནང་ཐབས་གནང་ཡ་དང་། ཨ་ནི་མུ་མཐུད་ནས་ཡང་ང་ཚོ་ལས་འགུལ་ག་བ་ལས་ནས་ཚང་མས་མཉམ་ཞུགས་གནང་དགོས་རེད་ཅེས་བྱས་ངས་འདི་འབོད་སྐུལ་གསོལ་འདེབས་ཞུ་བའི་ཐོག་ནས་ནི་རྣམ་པ་ཚོས་དེ་རིང་འདིར་ང་ཚོ་སྨོན་ལམ་འདི་ད་ང་ཚོ་སླར་ཡང་ཨ་ནི་བོད་མི་རིགས་གཅིག་ལ་སྐྱེས་པ་དང་ཨ་ནི་བོད་མི་རིགས་ཀྱི་ཨ་ནི་མུ་མཐུད་ནས་ལ་རྒྱ་ཅན་གཅིག་ལ་ཡང་སྐྱེས་ཡོང་བ་གི་ཨ་ནི་སྨོན་ལམ་འདུག་བྱས་བྱས་ང་ཚོའི་གཙོ་བོ་འདི་འདི་ཆགས་བསྡད་ཡོད་རེད། འདི་བྱས་ཙང་ངས་ཨ་ནི་སྨོན་ལམ་དེ་ག་རང་ཞུ་གི་ཡིན། བོད་པའི་མི་རིགས་གཅིག་ལ་སྐྱེ་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་མི་རིགས་དངོས་གནས་ཀྱི་ཅིག་ད་ལྟའི་ནང་བཞིན་ཅིག་ཨ་ནི་མི་རིགས་ལ་རྒྱ་ཅན་ཅིག་ཡོད་པ་ཅིག་ལ་ཡ་སྐྱེ་ཡ་ལ་ཡ་སྨོན་ལམ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ང་ཚོས་གདུང་སེམས་མཉམ་སྐྱེད་དང་མི་ཤི་སྐྱོན་ཆག་བྱུང་བ་དང་འདི་འདྲའི་འདུ་འཛོམས་སྐབས་སུ་ལ་ཕྱག་བརྡབ་སྲོལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ང་ཚོས་མྱ་ངན་གུས་འདུད་འཛམ་བུ་གླིང་མང་པོ་ནང་ལ་ཡང་ཚོ་འགྲོ་གི་ཡོད་པ། དེ་འདྲའི་སྐབས་སུ་ལ་ཕྱག་བརྡབ་སྲོལ་ཡོད་མ་རེད། མྱ་ངན་གྱི་རིགས་ལ་མྱ་ངན་རང་རེད། བྱས་ཙང་དེ་ད་ཅི་དེ་བ་ཡང་ཁ་ཤས་ཕྱག་བརྡབ་ཡོང་གི་འདུག་བ། རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཅེས་ཞུ་ཡ་ཡིན། ངས་དཔའ་བོ་ལ་ཡང་རྗེས་དྲན་ཞུ་ཡ་དང་ད་ང་ཚོས་ད་ཟེར་རེད་མུ་མཐུད་བྱས་ཨ་ནི་ལས་འགུལ་སྤེལ་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།